མཐར་ཐུག་རུ་དེ། ལྷ་མོའི་བླ་མཚོའི་ནང་ལ་ང་སྐྱེ་སའི་གྲོང་གསེབ་དེ་གསལ་པོ་ཞེ་པོ་ཅིག་བསྟན་ཤག་བྱས་ནས་ཀེའུ་ཚང་རིན་པོ་ཆེ་ཨེ་ནི་ལྷ་མོའི་བླ་མཚོ་ལ་གཟིགས་མཁན་གྲས་རེད། མི་སྒེར་ང་སྐྱེ་སའི་གྲོང་གསེབ་དེ་ཕེབས་པའི་ཁ་ཐུག་ལ་ཨོ་ད་འདི་རྒྱུས་ཡོད་རེད་ཤག་ལྷ་མོའི་བླ་མཚོའི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་མཐོང་སོང་ཟེར་ནས་ད་དེ་འདྲ་གསུང་ཡག་བྱུང་བ་རེད། བྱས་ནས་ཨེ་ནི་ངས་ཀེའུ་ཚང་རིན་པོ་ཆེ་དང་ཁོང་ཚོ་ང་ཚོའི་གྲོང་གསེབ་དེ་ཕེབས་ཀྱི་ཡོད་པ་སུ་གཅིག་ཤེས་ཀྱི་མ་རེད་པ། དེ་ང་ཞོགས་ཀས་སྔ་པོ་ནས་དཔེ་ཚེ་བྲེལ་བ་རུ་ཞེ་དྲག་བྱས་བྱས་གཟབ་སྤྲོས་རུ་ཞིག་སྤྲད། སྤུ་གུ་ཆུང་ཆུང་གྲོང་གསེབ་པའི་སྤུ་གུ་རུ་བ་ད་དེ་འདྲ་ཞིག་ཨེ་ནི་ཀེའུ་ཚང་རིན་པོ་ཆེ་དང་ཁོང་ཚོ་ཡོང་པའི་ཁ་ཐུག་ལ་ངས་ཕར་རྒྱུགས་བྱས། སེ་ར་ཨ་ཀ་སེ་ར་ཨ་ཀ་སེ་ར་ཨ་ཀ་ཟེར་ནས་སེ་རའི་བླ་མ་ཟེར་ལབ་བྱས། ཀེའུ་ཚང་རིན་པོ་ཆེ་ངོ་ཤེས། དགའ་པོ་ཞེ་པོ་བྱས་ཤག་ཨེ་ནི་ཀེའུ་ཚང་རིན་པོ་ཆེ་གིས་མགུལ་ལ་ཡ་སྐུ་གོང་མས་གནང་བཞག་པའི་ཕྱག་ཕྲེང་ཅིག་ཡོད་རེད། ནས་ངས་ཕྲེང་བ་དེ་ནས་བྱིན་ནས་འདི་ངའི་ཡིན། འདི་ང་དགོས་ཡོད་ཟེར་ནས་ངས་དེ་འདྲ་ཟེར་ལབ་ཤག